བོད་ཀྱི་གློག་བརྙན་དུས་ཆེན་ཐེངས་11པ་དེ་ཟླ་འདིའི་ཚེས་10ནས་13བར་ཉིན་གྲངས་བཞིའི་རིང་ལ་ཛུ་རིག་གྲོང་ཁྱེར་ནང་ཡོད་པའི་ཁོ་སི་མོ་སི་གློག་བརྙན་ཁང་དུ་སྲུང་བརྩི་གནང་སོང་། ཐེངས་འདིའི་སྐུ་མགྲོན་གཙོ་བོ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་དང་འཛུགས་སྐྲུན་གློག་བརྙན་བཟོ་སྐྲུན་པ་མགོ་ལོག་འཇིགས་མེད་ལགས་ཆེད་ཕེབས་གནང་ཡོད་ཅིང་། དེ་བཞིན་གློག་བརྙན་གོ་སྒྲིག་པས་བོད་པ་རང་གིས་བཟོས་པའི་གློག་བརྙན་འགའ་ཉིན་གྲངས་བཞིའི་རིང་ལ་གཟིགས་འབུལ་གནང་སོང་། ཐེངས་འདིར་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་བོད་ཀྱི་གློག་བརྙན་འགྲན་བསྡུར་གྱི་བྱ་འགུལ་སྤེལ་བདེ་མ་བྱུང་བའི་སྐོར། དུས་སྟོན་གོ་སྒྲིག་པ་འཇིགས་མེད་རི་སེར་ལགས་ཀྱིས་འགྲེལ་བརྗོད་གནང་དོན། དཀའ་ངལ་དེ་ད་འཛམ་གླིང་ལ་དེ་འདྲ་ཅིག་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་པ། ད་ང་ཚོ་བས་ཏིག་ཙམ་དཀའ་ངལ་དེ་འདྲ་ཡོད་རེད། དེ་ཡིན་ཙང་ད་ལོ་ང་ཚོ་གློག་བརྙན་ཐུང་ཐུང་གི་འགྲན་བསྡུར་དེ་ང་ཚོ་ད་ལོ་ཡོད་མ་རེད། རེད། གཞན་ད་ང་ཚོ་གློག་བརྙན་ཏིག་ཙམ་ཉུང་བ་ཉུང་ར་ཡོད་རེད། ཟླ་ཉིན་ལས་ཟླ་ཉིན་ང་ཚོ་དཔེ་གྲ་རྒྱས་པོ་བཏང་བ་རེད་པ། ད་ལོ་ང་ཚོ་བོད་ངས་ད་གིན་ཞུས་པ་ནང་བཞིན་གློག་བརྙན་གཉིས་དེ་བྱས། ཨ་ནི་སྔོན་འཇུག་གློག་བརྙན་ཡང་དོ་གཉིས་གཞན་པ་དེར་ཡོད་རེད། ཚང་མ་བསྡོམས་ནས་གློག་བརྙན་བཞི་དེ་འདྲ་ང་ཚོ་བསྟན་གྱི་ཡོད་རེད། དེ་བཞིན་བོད་ཀྱི་གློག་བརྙན་ལ་མི་མང་གི་ཁྲོད་ནས་ལྟ་མཁན་དང་དོ་སྣང་བྱེད་མཁན་གང་འདྲ་ཡོད་མེད་སྐོར་ལ་ཡང་ཁོང་གིས་གསུངས་དོན། ལྟད་མོ་ལྟ་མཁན་འདྲ་བོ་འདྲ་བོ་རེད་ཤག་ཕྱི་རྒྱལ་དཔེ་མང་པོ་དེ་ཕེབས་ཀྱི་འདུག་བོད་པ་ཡི་མང་པོ་ཕེབས་ཀྱི་འདུག་བོད་པ་ནི་ངས་ང་ཚོ་དང་པོ་འགོ་བཙུགས་ནས་དེ་དུས་2009། དེ་དུས་ནས་ཨ་ད་བར་དུ་དངོས་གནས་དོ་སྣང་ད་དེ་གློག་བརྙན་དུས་ཆེན་དེ་ལ་ཡོད་རེད་པ། དེ་འདྲ་ཡིན་པའི་ཆ་ནས་བོད་པའི་གི་དོ་སྣང་དངོས་གནས་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ང་ཚོ་ཊི་ཀེ་ཊི་དེ་ཚོ་བཙོང་གི་ཡོད་རེད་པ། དེ་མང་ཆེ་ག་ས་ཆ་ཚང་བཙོང་ཐུབ་པ་ནང་བཞིན་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་དངོས་གནས་དོ་སྣང་དཔེ་ཡག་པོ་འདུག་ངས་དེ་ཞུ་ཡ་ཡིན། ལྟད་མོའི་ཁྲོད་ནས་དུས་རྒྱུན་གློག་བརྙན་ལ་དོ་སྣང་དང་མཉམ་ཞུགས་གནང་མཁན་འཇམ་དབྱངས་ཚུལ་ཁྲིམས་ལགས་ལ། བོད་པས་བོད་པ་རང་གིས་བཟོས་པའི་གློག་བརྙན་ལ་བལྟས་ཚར་བའི་རྗེས་ནས་སེམས་ཚོར་གང་འདྲ་བྱུང་ཡོད་མེད་སྐོར་ལ་བཅར་འདྲི་ཞུས་སྐབས། ད་ང་ཚོ་ད་གློག་བརྙན་གྱི་དུས་ཆེན་འདི་ཚུགས་ཀྱི་ལོ་11འགྲོ་བ་ར། ང་ནི་འགོ་ནས་མཇུག་བར་ད་ལྟ་ད་མང་ཆེ་བ་ངས་མཐོང་ཡོད་རེད། ཨ་ནི་ད་འདི་ནང་གི་ཐོག་དང་པོ་འགོ་འཛུགས་བྱེད་ང་ཚོ་ད་འགོ་ཚུགས་པ་ར། འདི་གི་བརྒྱུད་རིམ་ནང་དེ་ཡང་ཙམ་པ་ནི་ད་ག་རེ་ཟེར་རེད། སྤྱིར་བཏང་གི་གློག་བརྙན་དུས་ཆེན་འདི་ཡར་རྒྱས་ཡར་རྒྱས་འགྲོ། ལྷག་པར་དུ་ཨ་ནི་ལོ་12ཀྱི་སྔོན་ནས་བོད་ནས་ཨ་ནི་བོད་ནང་ལོགས་ཀྱི་གཟིགས་རྒྱུ་གི་གློག་བརྙན་འདི་ཚོ་ཕར་ཚུར་བསྟན་ཡོང་དུས་ཙམ་པ་ཨ་ནི་སོ་སོ་ཚོར་བ་མ་འདྲ་བ་ཞིག་དང་། ཨ་ནི་བོད་ནང་ལོགས་ཀྱི་ཨ་ནི་གློག་བརྙན་བོད་རང་གི་གློག་བརྙན་འདྲ་བཟོ་ཡི་ངེས་འདྲ་ཡོད་དུས་ཙམ་པ་ཧ་ལས་ཡ་གི་ད་ཅིག་དེ་རིང་སང་ཉིན་གྱི་དུས་ཚོད་ནང་ལོགས་ད་ང་ཚོ་བོད་པ་ཚོ་གི་ཡང་འདི་འདྲ་གི་དེ་ལ་ད་གློག་བརྙན་གྱི་རིག་གཞུང་ཟེར་བ་རེད། གློག་བརྙན་གྱི་འདི་ནང་ལ་ཞུགས་པ་ཡི་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་དེ་དཔེ་ཧ་ལས་ཡ་དགའ་བོ་བྱུང་། ལྷག་པར་དུ་དེ་རིང་གི་འདི་གློག་བརྙན་འདི་ཚོ་མཐོང་ཡོང་དུས་ཙམ་པ་ད་སོ་སོ་ཕ་ཡུལ་དང་ཁ་བྲལ་གྱི་ལོ་མང་པོ་ཞིག་ཕྱིན་པ་རེད་བ། ད་ལོ་20ཙམ་ཞིག་འགྲོ་གི་རེད། དེ་རང་ག་དེ་ལ་ཕ་ཡུལ་གྱི་དེ་རྣམ་པ་ཟེར་ཡ་མི་འདུག་ཕ་ཡུལ་གྱི་འཚོ་བ་དེ་ཤུགས་ཆེན་པོ་ཞིག་སྤྲད་ཀྱི་འདུག་འདི་ནང་ནས་ལོ་20ནང་ལོགས་ཡང་ང་ཚོ་འགྱུར་བ་མང་པོ་ཞིག་འགྲོ་འདུག་དཔེར་ན་ཆ་བཞག་ན་འཕྲུལ་རྟ་ཞོན་ཡ་ལ་སོགས་པ། ང་ཚོ་དེ་ཚོ་ཚང་མ་ཅིག་འཕྲུལ་རྟ་དེ་འདྲ་མང་པོ་ཞིག་དེ་འདྲ་ཡོད་མ་རེད། ཨ་ནི་ལྷག་པར་དུ་ཅིག་གནས་སྟངས་མང་པོ་ཞིག་འཚོ་བ་དེ་ཚོ་མཐོང་ཡོང་དུས་ཙམ་པ་ཁོ་རང་ཚོ་གི་ཅིག་དགའ་སྐྱོ་གི་འཚོ་བ་རེད། གནས་སྟངས་དེ་ཚོ་ལྷག་པར་དུ་འབྲོག་པའི་གནས་སྟངས་དེ་ཚོ་ཚང་མ་མཐོང་ཡོང་དུས་ཙམ་པ་ཧ་ལས་ཀྱི་དཔེ་འཚོ་བ་གསོན་པོ་ཞིག་འདིའི་གི་རིག་གཞུང་འདི་ཚོ་གྲས་དེ་ལྷག་པར་དུ་ཨ་ནི་ཡང་ཅིག་མ་འོངས་པ་ཡིན་ན་ད་ལྟ་ཡར་རྒྱས་འགྲོ་ཡ་དང་འདྲའི་སྒང་ལ་ཡང་སོ་སོ་ངོས་ནས་ད་དུང་རྦད་དེ་མུ་མཐུད་དུ་ཚད་གཞི་མང་པོ་ཅིག་སླེབས་ཡ་གི་དེ་འདྲ་གི་ཨ་ནི་རེ་བ་དང་འདོད་པ་མཐོང་། བོད་ཀྱི་གློག་བརྙན་དུས་ཆེན་འདི་ནི་རྒྱ་གར་རྡ་རམ་ས་ལ་དང་སུད་སི། ཛུ་རིག་དབྱིན་ཇིའི་རྒྱལ་ས་ལོན་ཌོན། འཇར་མན་གྱི་རྒྱལ་ས་སྦེར་ལིན་སོགས་ནས་སྲུང་བརྩི་གནང་གི་ཡོད་པ་རེད། མཐར། བོད་ཀྱི་གློག་བརྙན་དུས་ཆེན་གྱི་གོ་སྒྲིག་པ་ཚོའི་ངོས་ནས། གནད་ཡོད་མི་སྣ་འགའ་ལ་ཐུགས་རྗེ་ལེགས་འབུལ་དང་སྦྲགས། བོད་ཀྱི་གློག་བརྙན་དུས་ཆེན་ཐེངས་11པ་རྒྱལ་ཁའི་ངང་མཇུག་སྒྲིལ་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ནང་སྒོ་འཇིགས་མེད་ནས།